ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡང་བསྐྱར། ད་ངས་དེ་རིང་བརྙན་ཐུང་ཅིག་འདི་གོང་དང་ད་རང་ཞོགས་ཀས་ཅིག་ད་ངས་བཏང་པ་ཡིན། ད་ངས་ད་ལྟ་ཡང་བསྐྱར་དེ། ཅིག་བརྙན་ཐུང་གཅིག་ནང་ལ་ཡང་ད་སྐད་ཆ་མང་པོ་བཤད་ཡོང་དུས་ཁོ་རིང་དྲགས་འགྲོ་བྱས་མི་ཉན་ཡག་ལ་དཀའ་ལས་ཡོང་གི་འདུག་བ། ད་ངས་དེ་རིང་ཡང་བསྐྱར་དེ་ཅིག་བཅར་ནས་ཚིག་ཁ་ཤས་ཅིག་ཡང་ཞུ་འདོད་བྱུང་ཟེར་བ། ད་ཁ་སང་ཟེར་བ། མི་གླེན་པ་རེ་ཟུང་ཅིག་གིས་ཨ་ནི་ཅིག་ཞུ་བའི་རྒྱབ་ལོགས་ལ་མི་མང་པོ་ཞེ་པོ་ཅིག་ཡོད་མདོག་མདོག་རེ་ཅིག་ཨ་ནི་མི་མང་ཡིན་མི་མང་གི་མིང་འཁྱེར་ཅིག་ཞེ་པོ་ཅིག་བཤད་ཀྱི་ཡོད་མདོག་མདོག་བྱས་ཅིག་གང་ལྟར་ཅིག་ཤ་ཚ་བོད་ཀྱི་བོད་ལ་ཡ་ཤ་ཚ་ཡོད་མདོག་མདོག་ཅིག་གིས་ཨ་ནི་ཅིག་གིས་དམངས་གཙོ་ཁ་ལ་འཁྱེར། ཨ་ནི་རང་བཙན་གྱི་ལྟ་གྲུབ་དེ་ཁ་ལ་འཁྱེར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་མཁན་བྱུང་གི་འདུག་བ། མ་གཞི་ད་ངས་ཁ་ཆེན་དེ་ལུང་ཞིག་དྲངས་ཚར་ཡིན། ད་དེ་ལ་ཡང་ཡང་བསྐྱར་དེ་རིང་ངས་ནན་ཏན་བྱས་ནས་ད་ངས་དང་པོ་དེ་འདྲ་ཞིག་བཏང་འདོད་བྱུང་། གཏམ་པ་ཅིག་གསན་རོགས་གནང་རེད་བ། འདི་ཅིག་སྔས་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནིའུ་ཡོག་ལ་གསུངས་ཡོད་པ་ཅིག་ཡོད་རེད། འདི་གསན་དང་། ཡོང་གི་རེད་ཟེར་ན། བོད་པའི་སྤྱི་ཚོགས་ཀྱི་ནང་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ལོ་རེ་ལས་ལོ་རེ་ཆེ་རུ་ཡོང་གི་འདུག་བསམ་གྱི་ཡོད་རེད། དོལ་རྒྱལ་རྗེས་འབྲང་པ་ལྟ་བུ་ཞིག་ཡིན་པ་ཡིན་ན། དེ་ག་ཚད་ཀྱི་གཏིང་ཟབ་ཀྱི་གཞི་རྩ་གང་ཡང་ཡོད་མ་རེད། གློ་བུར་གྱི་སེམས་ཚོར་ཅིག་དང་གློ་བུར་གྱི་ལམ་ལོག་པ་སྟོན་མཁན་ཚོའི་བསླུ་བྲིད་འོག་ལ་ཕྱིན་ནས་འགྲོ་བསྡད་པ་ཅིག་རེད། ད་དོལ་རྒྱལ་བསྟེན་ཚུལ་བ་དེ་ཚོའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མང་པོ་ཅིག་ཡོད་བསྡད་པ་རེད། འདི་ང་ཚོ་ཧྲ་ཅིག་ཧ་ལས་ཀྱི་མི་འདུག་ད་དེ་རིང་སང་ཉིན་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་ནས་རང་བཙན་གྲུབ་དང་མ་གྲུབ་དེའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་དང་མཚན་སྨད་ཞུ་མཁན། ཡང་དེང་རབས་ཀྱི་གནས་ཚུལ་བསྙད་ནས་མང་གཙོའི་ལམ་སྲོལ་ཆ་ཚང་ཅིག་བེད་སྤྱོད་བཏང་དགོས་བྱུང་ན། ཨ་ནི་རྒྱལ་བ་རིན་པོ་ཆེ་རྩིས་མེད་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་བོ། དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དང་མཚན་སྨད་ཞུ་མཁན། སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ཁ་ཤས་ལ་བལྟས་ནས་ཟུར་ཟ་མཚན་སྨད་ཞུ་མཁན། དེ་རྗེས་རྒྱ་མི་གུང་ཁྲན་དང་དོལ་རྒྱལ་རྗེས་འབྲང་བ་ཚོ་ལས་ཏོག་ཙམ་ཞིག་གི་ཉེན་ཁ་ཆེ་བ་ཡོད་རེད་བསམ་གྱི་ཡོད། ཉེ་ཆར་རྒྱ་གར་གྱི་ནང་ལ་གསར་ཤོག་ཁག་གི་ནང་ལ་ཡ། རྒྱལ་བ་རིན་པོ་ཆེ་གལ་ཆེ་གི་རེད་པས། མང་གཙོ་གལ་ཆེ་གི་རེད་པས་ཟེར་བྱས་ནས། དེ་འདྲའི་བསམ་ཚུལ་བསྡུས་པ་དེ་འདྲ་བྱུང་ཤག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་མང་གཙོ་ཟེར་ཡ་སྐད་ཆ་བཤད་ཡ་ཡོད་པ་ཅིག་དང་། མང་གཙོའི་ཁེ་དབང་ལ་ཞེ་པོ་ཅིག་རླབས་ཆེན་པོ་བྱས་ནས་ལོངས་སྤྱད་ཐུབ་པ་དེ་སུའི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད། བརྗེད་ཚར་བ་རེད་བ། རྒྱལ་བ་རིན་པོ་ཆེ་ལྟ་བུའི་དབུ་ཁྲིད་རླབས་ཆེན་ཅིག་མེད་པ་ཡིན་ན། ང་ཚོ་བོད་མི་འབའ་ར་གང་དེ་མང་གཙོ་ཡང་དག་པ་ཅན་བསྡད་ཀྱི་རེད་པས། བསྡད་ཐུབ་ཀྱི་རེད་པས། མང་གཙོ་དེ་འདྲ་ཅིག་སླེབས་ཐུབ་ཀྱི་རེད་པས། དེ་ང་ཚོས་དགོངས་པ་བཞེས་དགོས་པ་ཅིག་རེད་པ། ད་རྒྱལ་བ་རིན་པོ་ཆེ་གལ་ཆེ་གི་རེད། མང་གཙོ་གལ་ཆེ་གི་རེད་དྲིས་དུས་སྐབས་ལ། རྒྱལ་བ་རིན་པོ་ཆེ་དེ་མང་གཙོའི་འགལ་ཟླ་ཡིན་པའི་བཟོ་འདྲ་ཅིག་མང་གཙོའི་འགོག་རྐྱེན་ཡིན་པའི་བཟོ་འདྲ་ཅིག་བསམ་བློ་ནང་དེ་འདྲའི་འཁོར་ནས་ལབ་ཀྱི་ཡོད་རེད་པ། ད་འདི་བརྙན་འཕྲིན་འདི་དེ་མ་གཞི་མང་ཆེ་བ་ཅིག་གསན་ཚར་ཡོད་རེད། ད་ངས་དེ་རིང་ཡང་ད་ག་སེ་ཁོ་ཨེ་འདྲ་ཅིག་གསུངས་པའི་ཡོད་རེད་ཟེར་མེད་པ་ཞིག་ཁོ་ཡང་ཁོ་དེང་སང་ཡང་དེ་རིང་མང་པོ་ཅིག་སྒུག་འདུག་བ། འདི་ག་བ་བཤད་ཡོད་རེད་ཟེར་ཅིག་ཨེ་འདྲ་ཡོང་གི་འདུག་བ། བྱས་ཙང་ད་ངས་དེ་རིང་དེ་ཡང་བསྐྱར་དེ་ཡོང་ནས་ད་ཁ་སང་རེད་བ། ཁ་སང་ཟེར་དགོས་རེད། ཉི་མ་ཁ་ཤས་ཤིག་གོང་ལ་ཉི་མ་གཅིག་གཉིས་ཤིག་ནང་ལོགས་ལ་ཅིག་གི་མི་གླེན་པ་རེ་ཟུང་ཅིག་གིས་དངོས་གནས་ཅིག་ད་ཁྱོན་ནས་རྦད་དེ་བསམ་རྒྱུ་དྲན་རྒྱུ་མེད་པའི་གི་ཨ་ནི་ད་བྱེད་སྟངས་རྫོགས་ནས་ད་བྱེད་རྒྱུ་ག་རེ་རྙེད་མ་རྙེད་པ་ད་གང་ལྟར་ཅིག་ལུང་པ་འདུག་བ་སླེབས་བྱས་ད་ཞེ་པོ་ཅིག་ཅིག་བྱས་འདུག་བསམ་བྱས། ཨ་ནི་ད་མ་དངོས་སུ་ཐོན་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་ད་མི་ཐབས་ཆག་གླེན་པ་ཞེ་པོ་དེ་འདྲ་ཞིག་རེད། ད་ཡིན་པའི་རྟགས་རེད་བ། ད་ཁོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡོང་དུས། སྤྱིར་བཏང་ཁྱད་པར་གང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུས་ཤེས་ནས་རེད། ཁོ་ཅིག་ང་ཚོས་ཅིག་མི་ཁོ་རང་ལ་ཕན་གྱི་ཡོད་རེད། ད་སྙིང་རྗེ་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཁོ་མཚན་སྨད་ཞུ་དུས་ཁོ་རང་ལ་ཕན་གྱི་ཡོད་རེད། ཁོ་ལ་དངུལ་ཅིག་རག་གི་ཡོད་རེད། ཁོ་ལ་ཅིག་རག་གི་ཡོད་རེད། ད་གང་ལྟར་ཁོ་མིང་ཅིག་རག་གི་ཡོད་ནས་ཁོ་ག་རེ་ཁོ་རང་ག་རེ་འབད་རྩོལ་བྱེད་དུས་ཅིག་རག་འགྲོ་གི་ཡོད་རེད་ཁོ་རང་ལ། དེའི་ཁོ་རང་ལ་ཡ། ཅིག་རྒྱལ་བ་རིན་པོ་ཆེ་གི་སྐྱབས་བྱེད་ད་བྱང་ཆུབ་སེམས་དཔའ་ཡིན་པའི་གི་ད་འདི་རེད་བ། ང་ཚོ་མ་ཟེར་ན་ཐུགས་སྨོན་ཅིག་རེད་བ། བདག་ལ་དམིགས་ནས་ནམ་དུ་ཡང་། ཁྲོའམ་དད་པའི་ཁྲོའམ་མི་དགའི་སེམས་བྱུང་ན། རེད་བ། དེ་ཉིད་རྟག་ཏུ་དེ་དག་གི་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གསུངས་པ་ནང་བཞིན་དངོས་གནས་ཅིག་རེད་བ་ད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ནའི་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དད་པ་བྱེད་མཁན་ཅིག་གིས་ཅིག་དད་པ་བྱས་ནས་བསྟོད་པ་ཕུལ་བ་ཡིན། བསྟོད་བསྔགས་ཅིག་ཕུལ་བ་ཡིན་ནའི་དེ་ལ་ཡ་བསོད་ནམས་བསགས་ཀྱི་ཡོད་རེད། ད་ཁོ་དེ་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུས་ཡོང་དུས། ཨ་ནི་ཁོ་རང་ལས་མ་དག་པ་ཟེར་ན་མི་འདུག་ ད་ཁོ་རང་དངུལ་ཅིག་རག་ཡོད་ཀྱི་རེད་བ། ད་ཁོ་ཅིག་དོན་དག་སྒྲུབ་ཀྱི་ཡོད་ཀྱི་རེད་བ། དེ་འདྲའི་ཅིག་སྒང་ལ་ངས་བཞག་གི་ཡོད་རེད་བ། མི་གླེན་པ་ཡིན་པ་ཅིག་ད་ཁོ་རང་གི་རྒྱབ་ལོགས་ལ་མི་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་ཁོ་རང་གི་མི་རེ་ཟུང་ཅིག་ད་རེད། འདི་ཚོ་ང་ཚོ་ཧ་གོ་གི་རེད། མང་ཆེ་འདི་ཚོ་བ། དེ་ང་ཚོ་མི་མང་པོ་ཅིག་གྲངས་ཀ་རྒྱག་དགོས་ཡ་གང་ཡོད་མ་རེད། ད་ག་ད་མི་གླེན་པ་བཟོ་འདྲ་མདུན་ལ་བཏང་ནས་རྒྱལ་བ་རིན་པོ་ཆེ་གིས་གཅིག་འགྲིག་གི་མི་འདུག་དབུ་མའི་ལམ་གྱིས་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་འགོག་རྐྱེན་བཟོ་གི་འདུག་བཤད་བཤད་བཤད་བྱས་འདུག་འགྲོ་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་ཡ། ཅིག་བཤད་བསྡད་ཀྱི་འདུག་བ། དངོས་སུ་མ་ཐོན་བྱས་སོ་སོ་ཐོན་མ་ཐུབ་པ་བྱས། ད་ངས་དེ་ནས་དེ་འདྲ་ཞུ་འདོད་བྱུང་། ད་ལྟའི་གི་དུས་ཚོད་འདི་ལ་ད་ང་ཚོའི་བོད་པའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་14པ་ཆེན་པོ་མཆོག་གིས་དངོས་གནས་པའི་ཡང་དག་པའི་ལམ་དབུ་མའི་ལམ་ཟེར་ཅིག་ད་དགོངས་འཆར་ཅིག་མར་བཏོན་གནང་བ་རེད། འདི་ལ་ཡ་ད་1978ནས་པའི་མང་པོ་མཉམ་དུ་ལ་ཚོགས་པ་སྐྱིད་སྡུག་ད་མི་ཅིག་གལ་ཆེན་པོ་ཅིག་འདུག་བ། ཆབ་སྲིད་ད་མང་པོ་ཅིག་གི་ཐོག་ནས་བོད་ཕྱི་ནང་མང་པོ་ཅིག་ལ་ཡ་ད་ག་ད་གོ་བསྡུར་གནང་ནས་ད་དེ་མི་མང་ལ་མར་གནང་། དེ་ནས་སྤྱི་འཐུས་ད་ག་ནང་བཞིན་གྲོས་ཚོགས། ད་སྤྱི་འཐུས་གྲོས་ཚོགས་ད་ག་ནང་བཞིན་ང་ཚོ་ཚོགས་ཆེན་མང་པོ་ཅིག་ཚུགས་པ་ལ་བརྟེན་ནས་འདིའི་གི་མང་མོས་ཀྱི་གཏན་འབེབས་བྱས་བཞག་པའི་གི་ལམ་ཅིག་ད་དབུ་མའི་ལམ་ཅིག་བཞག་ཤག་ད་ལྟ་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ཟེར་ནས་དཔེ་ད་སྐད་གསང་མཐོན་པོའི་ཐོག་ནས་ག་ས་ག་ལ་བཤད་ནས་ཕེབས་བསྡད་ཀྱི་འདུག་བ། འདི་གཅིག་རེད། ད་འདི་རེད། ངས་ད་རིང་ཞུ་དགོས་ཡ་འདི་དབུ་མའི་ལམ་གྱི་ཟེར་འདི། ད་འདི་ཁོ་ཐ་སྙད་ག་བཤད་མ་དགོས་ཤིག་དབུ་མའི་ལམ་ཟེར་འདི་ད་ལྟ་ཨིན་ཇི་སྐད་ལ་pragmatic ཟེར་གྱི་འདུག་ད་དཔེ་དངོས་ཡོད་གནས་ཚུལ་དང་མཐུན་པ། སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་གསུངས་དེ་དུས་རབས་20འི་ནང་ལ་ཡ་དམག་ཆེན་དང་པོ་གཉིས་པ། ད་ག་ནང་བཞིན་ཀོ་རི་ཡན་དམག་ཝེད་ནམ་དམག་ད་ལྟ་ང་ཚོའི་མི་ཐོག་ལ་མཐོང་བསྡད་ཡ་གི་ལོ་བཅུ་གྲངས་20ནང་མཐོང་བསྡད་ཡ་ད་ཨི་རག་ད་དམག་མང་པོ་བྱུང་སོང་། ཨབ་གྷ་ནི་སི་ཐན་དེ་འདྲའི་གི་ད་དམག་ད་ལྟའི་དམག་ཐག་མ་ཆོད་པ་བྱས་ཀྱི་ཞེ་པོ་ཅིག་ལུང་མང་པོ་མྱངས་བསྡད་ཡ་སི་རི་ཡ་ལ་ད་ལུང་པ་དེ་འདྲ་ག་ཚོད་མྱངས་ཀྱི་འདུག་མི་ཚོ་འདྲ། ད་རང་བཙན་ཡོད་རེད་དེ། ད་འདིའི་དཔེ་འདི་གི་དབུ་ཁྲིད་འདི་གི་ད་དཔེ་ཁྱོན་ནས་ད་ལྐོག་ཟ་རུལ་སུངས་དམག་མི་དྲང་བདེན་མ་བྱེད་མཁན་མི་སེར་ཁྲག་སྦྱོར་ཤུགས་ཅིག་དེ་ལམ་ཁ་ཅིག་སྒང་ལ་ཕྱིན་བྱས་ད་ཉི་མ་གཅིག་ཡིན་ནའི་ད་བསྡད་མ་ཐུབ། སྐྱིད་པོ་ཟེར་ཉི་མ་གཅིག་མེད་པ་ཅིག་ང་ཚོ་དེ་འདྲ་མིན་པ་བཙན་བྱོལ་ནང་ལ་གྱར་ཡོད་པ་ཡིན་ནའི་དངོས་གནས་ཅིག་ང་ཚོའི་དབུ་ཁྲིད་དེ་འཛམ་བུ་གླིང་ཚང་མའི་གི་ཆེ་ཕྲ་ཆུང་གསུམ་ཚང་མའི་དཔེ་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་དབུ་ཁྲིད་ཡིན་ན་རེད། ཆོས་ཕྱོགས་དབུ་ཁྲིད་ཡིན་ན་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་ཚང་མས་དཔེ་ད་གཅིག་གྱུར་གྱི་ཐོག་ནས་ད་གུས་བཀུར་ཞུ་ཐུབ་ཡ་ཅིག་དེ་འདྲའི་ང་ཚོ་གི་སྤོབས་པ་བྱེད་ཆོག་ཡ་གི་དབུ་ཁྲིད་ཅིག་ང་ཚོ་ལ་ཡོད་རེད། དེ་འདྲའི་ཅིག་ལ་ད་ངས་འདི་ཞུ་འདོད་རེད་བ། ཨེ་འདྲའི་དབུ་ཁྲིད་ཅིག་ཡོད་རེད། ད་དབུ་ཁྲིད་འདི་གི་ལམ་སྟོན་གྱི་འོག་ནས་ད་ང་ཚོ་དབུ་མའི་ལམ་ཟེར་ཅིག་ད་ང་ཚོ་མང་མོས་ཀྱི་ཐོག་ནས་ང་ཚོ་ད་འདི་གསུངས་པ་ཙམ་མ་ཡིན་པའི་ང་ཚོ་འོས་བསྡུ་བྱས་བརྒྱ་ཆ་ཚད་མཐོ་པོའི་ཐོག་ནས་ད་མང་མོས་ཀྱི་ད་ག་ཚོད་གཏན་འབེབས་བྱས་བཞག་པ་ཅིག་ལ། ད་འདི་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་ཁྱེད་རང་ལ་སུའི་ཐོབ་ཐང་སྤྲད་སོང་། སུའི་དབང་ཆ་སྤྲད་སོང་། དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་བ། རེད་བ། ཨ་ནི་རྒྱ་མི་མཉམ་དུ་ལག་འབྲེལ་བཏང་གི་འདུག་ཟེར། ད་བས་ནི་ད་ཅིག་ཆོས་ལ་མགོ་འཁོར་ད་དེ་འདྲའི་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནི། རེད་བ། ད་དེ་རིང་དེ་འདྲ་ཞུ་འདོད་བྱུང་། དཔེར་ན་དབུ་མའི་ལམ་གྱི་ཐོག་ནས་ཕན་ཡོན་ག་གམ་བརྩི་གི་ཡོད་རེད། འདི་བསམ་བློ་ཞིག་བཏང་དགོས་རེད་བ། ད་ལྟའི་དུས་རབས་21འདིའི་ནང་ལ་འགོ་སྟོད་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་མའི་ལམ་འདི་མར་བཏོན་གནང་ནས་དབུ་མའི་ལམ་འདིའི་ཐོག་ནས། མང་པོ་ཅིག་གིས་མགོ་མ་ཚོས་པ་མི་ཤེས་པའི་རྨོངས་པའི་དབང་གིས་ལྷག་བསྡད་པ་མ་གཏོགས་ཅིག་གིས། དབུ་མའི་ལམ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ག་ཚོད་རེད། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཐོག་ནས་གཞི་རྩའི་ཐོག་ནས་བཅའ་ཁྲིམས་ད་ག་རང་ཐོག་ནས་ཆ་ཚང་དཔེ་ད་ལག་ལེན་བསྟར་དགོས་ཀྱི་ཡོད་ཞེས་གསུངས་ཀྱི་གསུངས་ཡོད་རེད། འདིའི་བསྟར་དགོས་ཀྱི་ཡོད་གསུང་ཡ་དེ་ཧ་ཅང་གི་གནད་ཆེན་པོ་དཔེ་ད་རླབས་ཆེན་པོ་ཅིག་ཡིན་པ་ཅིག་ག་རེ་སྟོན་དགོས་རེད་ཟེར་ན། འདི་སྟོན་པ་ཡིན་ན། བོད་ཆོལ་ཁ་གསུམ་ད་ཡོངས་རྫོགས་དེ་དང་བཅས་པའི་ད་ཧི་མ་ལ་ཡའི་རི་རྒྱུད་དང་བཅས་པའི་གང་ལྟར་མདོར་བསྡུས་པ་ཡིན་ན་བོད་ཡིག་ཀློག་མཁན་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་བོད་ཡིག་འདི་གི་ཀློག་ཐུབ་མཁན་ཡོངས་རྫོགས་གཅིག་ནང་ལ་ཡ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་གཅིག་སླེབས་ཀྱི་ཡོད་རེད། དེ་ལས་ཕར་བརྒལ་བ་ཡིན་ན་ད་ལྟ་ང་ཚོ་མྱངས་བསྡད་མཁན་ཨི་གུར་ད་ག་ནང་བཞིན་ད་ཡ་ཧོང་ཀོང་ད་ལུང་པ་མང་པོ་ཡོད་རེད། སོག་པོ་ནང་སོ་ས་ཁ་ད་དེ་གི་ཚང་མ་ལོ་ལ་དབུགས་དབྱུང་མཛད་ཡ་ཅིག་དབུགས་དབྱུང་གནང་ཡ་ཅིག་གནང་གི་ཡོད་རེད། དེ་གི་ཚང་མ་ལོ་བདེ་སྐྱིད་ཐོབ་ཡ་ཅིག་འདི་དབུ་མའི་ལམ་ལ་བརྟེན་ནས། དེ་འདྲའི་གཅིག་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ཡོང་དུས་སྒང་ལ། ད་ཕན་ཐོགས་རླབས་ཆེན་ཞེ་པོ་ཅིག་ཡོད་པ་ཅིག་འདི་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་དཔེར་ན་བོད་པའི་ཁ་སོ་ད་ང་ཚོ་མ་ཟེར་ན་ཆོས་རྒྱལ་གྱི་རྣམ་པ་སྐབས་ཚོའི་རྗེས་ལ་ཡ། ད་བོད་སིལ་བུ་འཐོར་བྱས། ད་གླང་དར་མའི་གི་རྗེས་ལ་ད་སིལ་བུ་འཐོར་བའི་སོར་ད་ག་ད་དགའ་ལྡན་ཕོ་བྲང་གི་ཟིན་ནས་འདི་རྗེས་ལ་ད་ག་ད་ཅིག་གི་རྒྱ་མི་གི་ཕར་ཕོ་ཚུར་ག་མང་པོ་ཅིག་དཔེ་ད་རབ་སུ་མ་ཐུབ་པ་ཆགས་ནས་ག་ད་དཔེ་ད་བོད་ཀྱི་ཆབ་སྲིད་ཐོག་ལ་གནོད་སྐྱོན་ཞེ་པོ་ཕྱིན་ཡོད་རེད། རྗེས་ལ་ཡ་ད་ང་ཚོ་གི་ད། མི་རབས་གོང་མ་ཚོ་ཁ་ཅིག་གིས་ལས་ཀ་ཏག་ཏག་བྱེད་མ་ཐུབ་པ་བྱས་བྱས། ཨེ་འདྲ་ཡིན་དུས་གང་ལ་བོད་རྡོག་རྩ་གཅིག་སྒྲིལ་ཆགས་མ་ཐུབ་པ་བྱས་བྱས། ད་ད་ལྟའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་འདིའི་ཐོག་ལ་འདིའི་གི་མཚན་ཐོག་ལ་ཐོག་ནས་ད་དངོས་གནས་ཅིག་ད་ཚང་མ་རྡོག་རྩ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཆགས་ནས། དེ་འདྲའི་གཅིག་གི་སྐབས་ལ་ནི་དབུ་མའི་ལམ་གྱི་ད་གྲོས་ཆོད་བཏོན་ཡོང་དུས། ད་ཧ་ལས་པའི་གི་རླབས་ཆེན་པོ། རྒྱ་ཆེན་པོ། འདི་བས་འཛམ་བུ་གླིང་བས་ཏེ་UN་གི་ཧ་ལས་ཤ་ཤ་བས་ན་བས་འདི་ལ་བས་སློབ་གཉེར་བྱེད་དགོས་ཡ་ཅིག་སློབ་སྦྱོང་བྱེད་དགོས་ཡ་གི་འདི་འདྲའི་གི་ད་གང་ལྟར་དབུ་མའི་ལམ་གི་ད་གནད་འགག་ཆེན་པོ་ཅིག་དེ་བཞག་ཡོད་རེད། གལ་སྲིད་ང་ཚོས་རང་བཙན་རང་བཙན་ཁ་ལ་འཁྱེར་ནས་རང་བཙན་ད་རང་བཙན་རྩོད་པ་ཡིན་ནའི་ཐོབ་ཐང་རེད། ང་ཚོ་སྔོན་མ་རང་བཙན་རེད་ཟེར་གི་ཡོད་རེད། དེ་བཤད་ཆོག་གི་ཡོད་རེད། ཐོབ་ཐང་རེད། རང་བཙན་རྩོད་པ་ཡིན་ན། གཅིག་རང་སྐྱོང་ལྗོངས་ས་ཁུལ་ཆུང་ཆུང་ཅིག་བརྒྱ་ཆ་50་ལྷག་མ་གཏོགས་ཅིག་གིས་འདི་ནང་ལ་ཡ་བོད་པ་ཚང་མ་འདི་ནང་ཚུད་ཐུབ་ཀྱི་མེད་པ་ཅིག་རག་གི་མེད་པ་ཅིག་འདི་ཡང་བསམ་བཏང་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ནས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཡོངས་རྫོགས་པའི་ད་གང་ལྟར་ཅིག་རྩ་རིམ་འདིའི་འོག་ལ་མར་ད་བསྡད་ཐུབ་ཡ་ཅིག་དེ་འདྲ་ཅིག་དགོངས་པ་བཞེས་ཡོང་གི་འདུག་བ། ཕུགས་རྒྱང་རིང་པོའི་ཐོག་ནས། ལྷག་པར་དུ་ཅིག་ཨ་ནི་ཁ་ཚ་དགོས་གཏུགས་ཀྱིས་བོད་ཆགས་འཇིག་གི་མཚམས་ལ་སླེབས་བསྡད་པ། བོད་ཀྱི་བསྟན་པ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་གཅིག་དང་མི་རིག་གཞུང་ཁོ་རང་པའི་ཆགས་འཇིག་གི་མཚམས་ལ་སླེབས་བསྡད་ཡ་དེ། བོད་ཡུལ་རྒྱ་ཡུལ་དུ་འགྱུར་ཡ་གི་སྐབས་ལ་ཡ་དེ་འདྲ་གི་རྒྱུད་ལ་ཉེ་བའི་གི་སྟབས་པས་དེ་ཁ་ཚ་དགོས་གཏུགས་ཀྱིས་དེ་ནས་པའི་དབུ་མའི་ལམ་སྟོན་བཞག་པ་ཅིག་དེ་འདྲ་ཅིག་རེད་འདུག་བ། ད་ང་ཚོས་ད་ག་རང་བཙན་རང་བཙན་སྐད་རྒྱབ་སྐད་རྒྱབ་ནས་ཐོབ་ཐང་དེ་རེད་དེ། ད་ག་འདྲས་ལེན་གི་རེད་བོད་དེ། ལེན་ཡག་གི་འཆར་གཞི་ག་རེ་ཡོད་རེད། རེད་བ། ཆ་རྐྱེན་ང་ཚོ་ག་རེ་ཡོད་རེད། ག་འདྲས་ང་ཚོ་ད་བོད་རང་བཙན་ལེན་གི་རེད། འཆར་གཞི་ག་རེ་ཡོད་རེད། ལམ་ཁ་ག་འདྲས་ཞིག་སྒང་འགྲོ་གི་རེད། རེད་བ། ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་ད་ང་ཚོ་འབྲེལ་བ་བྱེད་དགོས་རེད་བ། སུས་རོགས་པ་བྱེད་ཀྱི་རེད། རྒྱ་གར་རོགས་པ་བྱེད་ཀྱི་ཡོད་རེད་པས། ཨ་མི་རི་ཀས་རོགས་པ་བྱེད་ཀྱི་རེད་པས། རྒྱ་ནག་གིས་དེ་བས་ཀྱང་བྱེད་ཀྱི་མ་རེད། སྟོབས་ཆེན་རྒྱལ་ཁབ་གསུམ་དུ་ད་བྱེད་ཀྱི་མ་རེད། ད་ལུང་པ་ཆ་ང་ཆུང་ངུ་བྱེད་ཀྱི་སྤོབས་པ་ཁོ་རང་ཡོད་མ་རེད་པ། སྐད་ཆ་ཁ་ཐུག་བཤད་པ་ཡིན་ན་སོ་སོའི་སྦ་ཁུག་སོ་སོ་གི་དངུལ་ཡོང་ས་དེ་གི་དེ་རྒྱ་ནག་ལ་བཅོལ་བཞག་ཡོད་རེད། འདིའི་དངུལ་ཡོང་ས་ལ་དམག་རྒྱག་སུ་ཡིན་ན་དམག་རྒྱག་འགྲོ་གི་མ་རེད་པ། ད་ང་ཚོ་བསམ་བཏང་ད། གཅིག་དེ་རེད། གཉིས་ནས་རྒྱ་ནག་མི་མང་ནང་ལ་རྒྱ་མི་རྒྱ་ནག་གི་གཞུང་གི་མི་འགོ་བྱེད་ཁ་ཤས་ཤིག་དང་ལས་བྱེད་ཁ་ཤས་ཤིག་ཁོ་ད་ལྟེ་བ་མཁྲེགས་འཛིན་བྱེད་མཁན་ཡོད་རེད་མ་གཏོགས་ཅིག་གི་རྒྱ་ནག་མི་མང་ཁོ་རང་སྡུག་ཅག་མ་རེད་བ། རྒྱ་ནག་མི་མང་ནང་ལ་དངོས་གནས་བསམ་ཡོད་ཅན་སློབ་སྦྱོང་ཡོད་མཁན་དངོས་གནས་ཧ་ལས་པའི་གི་བོད་པ་ལ་ཤ་ཚ་ཡོད་དེ་མཁན་དེ་ག་ཚོད་ག་ཚོད་ཡོད་ད་རྒྱ་ནག་ནང་ལ་ཡ། དེ་གའི་ཚང་མ་དགོངས་པ་བཞེས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས། ལྷག་པར་དུ་ཅིག་བོད་ལ་ཕན་ཡག་གི་དཔལ་འབྱོར་གྱི་ཆ་ནས་ཡིན་ནའི་རེད། ཕྱིའི་འཛུགས་སྐྲུན་གྱི་ཆ་ནས་ཡིན་ནའི་རེད། ད་དཔལ་འབྱོར་གཅིག་པ་རེད། ད་གང་ལྟར་ཨ་ནི་ནང་བསམ་བློའི་ཐོག་ནས་ཡིན་ནའི་རེད། སྤོབས་པ་ཡིན་ནའི་རེད། གང་ལྟར་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཆོས་དང་རིག་གཞུང་གི་ཐོག་ནས་བཤད་པ་ཡིན་ན་ད་མི་ཉམས་རྒྱུན་འཛིན་བྱེད་ཡ། ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་ཧ་ལས་པའི་གི་ཁྱབ་ཆེན་པོ། དེ་འདྲའི་གི་ད་འགྱུར་ཡ་ཅིག་གི་སྲ་བརྟན་ཞེ་པོ་ཅིག་ཡོང་ཡ་གི་འཛམ་བུ་གླིང་སྤྱི་ལ་མར་ཕན་ཡ་གི་གང་ལྟར་དེ་འདྲ་ཅིག་གི་ད་དབུ་མའི་ལམ་གྱི་ད་གང་ལྟར་ནུས་པ་ཅིག་བཙུགས་བཞག་འདུག་བ། ང་ཚོ་རང་བཙན་ཟེར་ཡ་དེ་གི་དཔེ་ཆུང་ཆུང་ཞེ་པོ་ཅིག་བསམ་བློ་ཆུང་ཆུང་ཞེ་པོ་ཅིག་ས་ར་སྒང་ལ་མར་ཐོན་ཅིག་ང་ཚོ་རང་བཙན་ཡིན་ས་སྐམ་པོ་ཞིག་ལེན་ཡ་ཅིག་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་ད་ང་ཚོ་གི་ང་འདི་བྱེད་ཀྱི་ཡིན་ད་ཆོས་རིག་གཞུང་འདི་རིགས་མི་ཉམས་འདི་རིགས་བྱེད་ཀྱི་ཡིན་ཟེར་ཡ་ཅིག་རྩ་ནས་མེད་བསྡད་པ་ཅིག་ཨ་ནི་ཁ་བདེ་པོ་ཁ་བཤད་ཀྱི་རེད། ལོ་300 ལོ་500་དགོས། ལོ་གཅིག་དགོས། ལོ་500་བར་དུ་ཤ་ལོ་60་དགོས་ན་ང་ཚོ་ད་ལྟ་ང་ཚོ་མྱང་འགྲོ་བྱེད་ཀྱི་འདུག་བ། མི་པ་ཁ་བྲལ་ནས་ག་འདྲ་ད་ང་ཚོ་འཐོར་ཏེ་ག་འདྲ་བསྡད་ཡོད་རེད། ང་ཚོ་ཕྱོགས་བཞི་མཚམས་བཞི་ལ་འཐོར་བསྡད་ཡོད་རེད་བ། ད་ལྟའི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་གི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཤིག་བཙུགས། དེ་དམངས་གཙོ་གི་དམངས་གཙོ་པ་ད་ག་གསོལ་རས་གནང་ནས་དེ་ལ་ཡ་ད་ང་ཚོ་དམངས་གཙོ་ལ་ཡ་ཅིག་སློབ་སྦྱོང་བྱས་ཅིག་ང་ཚོ་ཅིག་དེ་ལ་སྐད་རྒྱབ་ཅིག་འདྲ་མི་འདྲ་ཅིག་ད་ག་འདྲ་ཅིག་སྤྱི་འཐུས་ད་ཅིག་མང་པོ་བདམས་ཡ་ཡོད་པ་ཅིག་ང་ད་ལྟ་སློབ་སྦྱོང་ཡོད་པ་ཅིག་བྱས་ཡོད་བཟོས་བཞག་འདུག་བ། དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་བ། དེ་འདྲའི་བསམ་བློ་ཁྱོན་ནས་མ་འཁོར་བ་བྱས་ཅིག་དངོས་གནས་ཅིག་ལམ་སང་རྒྱལ་བ་རིན་པོ་ཆེ་གི་དཔེ་གཅིག་རེད་གཉིས་ད་ག་སེ་དཔེ་ད་ཅིག་མཚན་སྨད་ཞུ་ཡ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གི་བ་རེད་ངས་དེ་རེད་བ། དེ་ང་ཚོ་དངོས་གནས་ཅིག་ད་གནས་ཚུལ་རྒྱ་ཆེན་པོ་ཞིག་ཐོག་ནས་བསམ་བློ་བཏང་དགོས་འདུག་མ་གཏོགས་ཅིག་གི་ད་ག་སེ་ཁ་ལ་རང་བཙན་གྱི་དམངས་གཙོ་གྱི་ནི་རྒྱལ་བ་རིན་པོ་ཆེ་ལ་ཡ་གཅིག་གཅིག་རེད་མ་རེད་གཉིས་རེད་ཁྱོད་ལ་ཐོབ་ཐང་སུས་སྤྲད་སོང་ཁྱོད་ག་རེ་རེད་ཟེར་མཁན་བཟོ་འདྲ་དེ་འདྲ་རྩ་ནས་མ་རེད། དེ་སྐད་ཆ་དེ་དེ་འདྲའི་བཤད་མཁན་རིགས་དེ། གླེན་རྟགས་སྐད་ཆ་རེད། ངས་སྐད་ཆ་ཁ་ཐུག་ཞུ་བས་ན་དེ་དཔེ་བོད་མི་རང་གི་བོད་མི་བོད་མི་རིགས་ཀྱི་ད་མ་འོངས་ཀྱི་ག་རེ་ཟེར་ད་ང་ཚོ་བོད་མི་གི་རྩ་དོན་ལ་གཏོར་བཤིག་བཏང་གི་ཡོད་པས། ད་དེ་མི་དེ་ཚོ་རིགས་དེ་གི་རེད་བ། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་མཚན་སྨད་ཞུས་ཡོད་དེ་ད་ང་ཚོ་དཔེ་ད་རྒྱ་གར་ནང་ལ་ཡོད་མཁན་ད་བཙན་བྱོལ་ནང་ཡོད་མཁན་མང་པོ་ཅིག་ཆེ་ཕྲ་ཆུང་གསུམ་མང་ཆེ་བ་ཅིག་རྒྱལ་བ་རིན་པོ་ཆེ་འོག་ནས་ད་གསུང་ཆོས་ཞུ་མཁན་གྱི་ཆོས་ཕྱོགས་ཐོག་ནས་བཤད་ན་དེ་འདྲའི་ཅིག་གི་དཔེ་བླ་མ་དང་སློབ་མའི་དམ་ཚིག་ཉམས། ད་ང་ཚོ་ག་པར་སླེབས་སོང་། དཔེ་མགོ་ཐུར་དུ་བསྟན་ནས་མར་འགྲོ་གི་འདུག་བ། ང་ཚོ་དཔེ་ད་སྐད་ཆ་མར་ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ན། ལས་རྒྱུ་འབྲས་ཐོག་ནས་བཤད་པ་ན་འདི་འདྲའི་ཅིག་གི་བཀའ་དྲིན་བསྐྱངས། བོད་པ་ཡིན་ན་སེམས་ནང་ལ་སྤོབས་པ་ཡོད་ཟེར་བཟོས་བཞག་པ་འདི། ཡང་འདི་ལྡོག་ཕྱོགས་ཀྱི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོང་དུས་ད་ག་པར་སླེབས་སོང་། འཇིག་རྟེན་གྱི་ཆོས་ནས་འགྲིག་གི་ཡོད་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་ད་མཚན་སྨད་ཞུ་ཡ་འདི། དེ་འདྲའི་ཅིག་གི་ཐོག་ནས་ད་མི་ངན་རེ་ཟུང་ཅིག་གིས་མར་ཐོན་བྱས་ང་ཚོ་དང་ང་ཚོ་ཅིག་ཅིག་པས་དེ་ནི་ཅིག་གི་ཞེ་པོ་ཅིག་ཡོད་མདོག་མདོག་བྱས་བྱས་བྱས་པ་རེད་པ། ད་མ་གཞི་དེ་ངས་འདི་དེ་རིང་འདི་ཞུས་པ་ཡིན་ན། ས་1980་གྱ་གྲངས་ནས་ཕྱིན་ནས་ལི་ཐང་ཨ་ཐར་ལ་སོགས་པ་ཁོང་ཚོས་ག་འདྲ་བྱས་སོང་། རྒྱལ་བ་རིན་པོ་ཆེ་ལ་ག་འདྲའི་ཚུགས་ཟིན་པོ་བཟོས་སོང་། ཨ་ནི་དོལ་རྒྱལ་བསྟེན་མཁན་ད་ཚོ་ག་འདྲ་བཟོས་སོང་། ཁོང་ཚོ་ཅིག་ཁུངས་འཁྱོལ་ཡོད་མ་ད་ལྟ་བར་དུ། མི་དེ་གི་ད་ལྟ་ཁྱེད་རང་ཚོ་མར་ཐོན་ནས་བཤད་མཁན་དེ་གི་དེ་ཁུངས་འཁྱོལ་གི་མ་རེད། རེད་བ། དངོས་གནས་ཁུངས་འཁྱོལ་གི་མ་རེད་ད་དེ། ལྷ་དང་བླ་མ་ཡོད་རེད། འདི་དཔེ་ད། ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་དངོས་གནས་ང་ཚོ་ཆོས་ཕྱོགས་དང་བྱས་ན་གུ་རུ་རིན་པོ་ཆེ་དངོས། དེ་འདྲའི་དཔེ་ད། ལྷག་པར་དུ་རྒྱལ་དབང་ལྔ་པ་ཆེན་པོ་དང་ཐུགས་རྒྱུད་གཅིག་པ། དེ་འདྲའི་གི་དངོས་གནས་པའི་ཧ་ལས་པའི་གི་བསམ་གྱིས་མི་ཁྱབ་པའི་གི་ད་དེ་འདྲའི་དབུ་ཁྲིད་ཞིག་སླེབས་ཡོང་དུས་ག་ལ་ད་ང་ཚོའི་ད་འདོད་འདི་ལ་ཡ་གཅིག་གཅིག་རེད་མ་རེད་གཉིས་རེད་གཅིག་བྱ་ཐད་ཤ་ཐོད་ཤ་ཟེར་དེ། ད་དངོས་གནས་དྲང་གནས་གླེན་པ་རྫབ་ཆེན། ལྐུགས་པ་ཡང་མིན་ན་ལྐུགས་པ་ཞེ་པོ་ཅིག་མི་དེ་གླེན་པ་ཞེ་པོ་ཅིག་ག་གེ་མ་ཤེས་མཁན་པའི་རྟགས་དེ་སྟོན་གྱི་ཡོད་རེད་བ། རྒྱ་མི་ལ་འདུག་ཟེར་བ་ད་དེ་སྐད་ཆ་དེ། རེད་བ། རྒྱ་ནག་གཞུང་གི་མི་རེ་ཟུང་ཅིག་གིས་རྒྱ་ནག་གཞུང་རང་གི་རྒྱལ་བ་རིན་པོ་ཆེ་ཁ་གཏད་བཅག་ཡོང་དུས། ད་དེའི་ཚབ་ལ་ང་ཚོའི་མི་གིས་ཡར་ལངས་རྒྱལ་བ་རིན་པོ་ཆེ་ཁ་གཏད་བཅག་ཡོང་གི་འདུག་བ། ད་ག་པར་སླེབས་སོང་ང་ཚོའི་མི་དེ་ཚོ། ཞབས་འདྲེན་རེད་ད། དངོས་གནས་ད་ནི་ད་སེམས་པ་སྐྱོ་ཡ་གི་ད་ལས་ཀ་འདི་ཚོ་བྱས་ད་ཧ་ལས་པའི་གི་ཐབས་སྐྱོ་བོ། དངོས་གནས་ཅིག་སོ་སོ་གི་ཡིད་མུག་ཡ་དེ་འདྲའི་གི་ལས་ཀ་སོ་སོ་གི་རྐང་པའི་སྒང་ལ་སོ་སོ་ཐོ་བ་གཞུ་དགོས། ད་དོན་དག་ཡིན་འདི་རེད། ད་ངས་སྐད་ཆ་དེ་རིང་སྐད་ཆ་ཞུ་དགོས་ཡ་དེ་རེད་བ། ཨོ་ད་འདི་ངས་འདི་འདྲ་ཅིག་ག་མཚམས་བཞག་འདོད་བྱུང་། ད་ཡིན་ནའི་འདི་རེད། གཙོ་བོ་འདི་ད་རིང་ཁ་སང་ངས་བརྙན་རིས་འདི་གོང་ལ་ཞུས་ཚར་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་རེད་བ། ད་དབུ་མའི་ལམ་འདི་ཞུ་བའི་སྒྲིག་དབུ་མའི་བོད་མིའི་སྒྲིག་འཛུགས་ཀྱི་འདི་ཡང་ལངས་ཕྱོགས་དབུ་མའི་ལམ་ཡིན་གསུངས་བསྡད་ཀྱི་ཡོད་རེད་དེ། འདི་ལ་ཡིད་ཆེས་ཡོད་མེད་གང་ཤེས་རེད་བ། དངོས་གནས་ཅིག་ཡིད་ཆེས་ཡོད་པའི་ས་མཐོང་གི་མི་འདུག་ངས་ནི་རེད་བ། བཀའ་མོལ་གནང་སྟངས་འདི་ག་ནི་དབུ་མའི་ལམ་ལ་དཔེ་ལྡོག་ཕྱོགས་གནང་ཕེབས་འདུག་གི་འདུག་བ། ད་ག་ད་ག་རེ་ཡིན་ནི་མིན་ནི། ད་ལྟའི་གི་ཆ་ལ། དཔེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དེ་འདྲ་ཞུས་ནས་དངོས་སུ་མར་ཐོན་བསྡད་མཁན་མི་དེ་གའི་རིགས་ལ་ཡ་དངོས་གནས་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བདེ་སྲུང་ལས་ཁུངས་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་མཆོག་གིས་དངོས་གནས་ཅིག་ད། ཡང་ན་ཅིག་གསུང་དགོས་འདུག་གསུང་རན་ཤག་དུས་ལ་བབ་ཤག་བསམ་གི་ཡིན་ནི་རེད་བ། དེ་འདྲ་ཞུ་གི་བསྡད་ན་ང་ཚོ་བོད་ཀྱི་དོན་དག་ནམ་ཡང་སེལ་ཐུབ་མ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བསྡད་ན་ནམ་ཡང་སེལ་ཐུབ་མ་རེད། ད་ཆོས་ཕྱོགས་ཐོག་ནས་བཤད་ན་དངོས་གནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་གའི་ཐམས་ཅད་ལ་ད་རྦད་ད་ཞེ་ས་མ་ཞུས་ན། ད་ཐུགས་སྐྱོ་ཡག་གི་ལས་ཀ་བྱེད་ཀྱི་འདུག་བ། ང་ཚོ་བོད་པའི་བྱེད་སྟངས་འདི་བོད་པའི་མི་རིགས་གཅིག་མི་ཁག་ཅིག་རིགས་གཅིག་གི་བྱེད་སྟངས་འདི་གི། འདི་གི་ཡང་བསམ་བཏང་དགོས་རེད་བསམ་གྱི་འདུག་རེད་བ། ངས་དེ་རིང་འདིར་བཞག་གི་ཡིན། ད་ངས་རིང་པོར་ཆགས་ཟིན། སང་ཉིན་ནས་ག་ལེར་བཅར་ནས་ངས་ཨ་ནི་མར་མུ་མཐུད་ནས་དབུ་མའི་ལམ་ཚོ་སྐོར་འདི་ཚོ་མར་འབྲེལ་ནས་ཨ་ནི་ངས་ཅིག་ཞུ་དགོས་བསམ་འདོད་ཡོད། ཨ་ནི་བཀའ་དྲིན་ཆེ།